འདིར་བཞུགས་ཀྱི་དབུ་ཁྲིད་རྣམ་པ་དང་དཔྱད་འདེམས་དགེ་རྒན་རྣམ་པ་ཚང་མ་སྐུ་ཁམས་བཟང་། དེས་ན་དེ་རིང་ངེད་གཉིས་ཀྱིས་ཁྱེད་རྣམ་པ་གི་སྤྱན་ལམ་དུ་འགྲེམས་སྟོན་བྱེད་རྒྱུའི་དགེ་རྒན་དེ་ཡིན་ན། ད་སྲིད་འཛིན་གྱི་ས་ཁུལ་གྱི་དབང་དུ་བཏང་ན། མཚོ་སྔོན་ཞིང་ཆེན་མཚོ་ཤར་གྲོང་ཁྱེར་ཞུན་ཧྭ་རྫོང་གི་ད་བིས་མདོ་ཤང་ར་ཀ་རིང་ཤང་གི་ཡིན་གྱི་ན་མངའ་ཁོངས་སུ་དར་བའི་དགེ་རྒན་ཟིག་རེད། ས་ཁོངས་ལོ་རྒྱུས་དབང་དུ་བཏང་ན། མདོ་སྨད་རེབ་གོང་རིག་པ་འབྱུང་ཡུལ་གྲོང་ཁྱེར་དེའི་ནང་གི་རེབ་གོང་ཡར་ནང་ར་མར་ནང་། རེབ་གོང་མར་ནང་གི་ཡིན་གྱི་ན་ད་ཀ་རིང་ཚོ་ལྔ་ར་བིས་མདོ་ཕྱོགས་སུ་དར་བའི་ཡིན་གྱི་ན་དགེ་རྒན་ཟིག་རེད། ད་གོས་རྒྱན་འདི་ཡིན་གྱི་ན་ཁིར་གི་འདོགས་མཁན་གྱི་ཐོབ་ཐང་གི་ངོས་ནས་བཤད་ན། འདི་ཡིན་ན་བག་མ་གི་གོས་རྒྱན་ཟིག་རེད། འདི་ཡིན་གྱི་ན་ད་གོས་རྒྱན་འདི་གཙོ་བོ་ཨ་ཟོ་ཡིན་གྱི་ན། ད་ད་རེས་དེ་དང་ཕལ་ཆེར་ཡིན་གྱི་ན་མི་རབས་17ནས་18ལྷག་འགོར་ནས་ཕལ་ཆེར་དུས་ཚོད་དེ་འདྲ་ཟིག་རེད། གོས་རྒྱན་འདི་ལྟ་བུ་མཚོན་ནས་བཤད་ན། མདོ་སྨད་རོང་ཕྱོགས་ཀྱི་གོས་རྒྱན་གྱི་ལོ་རྒྱུས་ཀྱི་ནང་ནས་ལོ་རྒྱུས་ཀྱི་རིང་ཤོས་ཟིག་ནི་མི་ཚད་གི། ད་ཁ་སང་དེ་རིང་གོས་རྒྱན་འདི་ལྟ་བུ་མཚོན་ནས་བཤད་ན། སྡེ་བ་གཅིག་གི་ནང་ན་གོས་རྒྱན་གཅིག་དང་གཉིས། གཉིས་ཀྱི་ཆེ་ཟིག་མེད་ནི་ཚོད་ཟིག་རེད། དེའི་རྒྱུ་མཚན་གྱིས་ད་ཆེད་དུ་དེ་རིང་ཡིན་གྱི་ན་གོས་རྒྱན་གྱི་འགྲེམས་སྟོན་འདིའི་སྟེང་ཁྱེར་ཡོང་ཡིན། ཁྱེད་རྣམ་པ་ལ་འོས་སྦྱོར། དམིགས་བསལ་གྱི་འོས་སྦྱོར་བཏང་ཡིན་གྱི་ན་ངོ་སྤྲོད་བྱས་ནི་ཡིན། དེས་ན་གོས་རྒྱན་འདི་དག་ཡིན་གྱི་ན་གྲུབ་སྟངས་ཀྱི་རྣམ་པ་ལ་གང་བཤད་ན། ད་འདི་མྱིང་ཡིན་ན་དུང་རྩེ་ཟེར་གི། འདི་མྱིང་ད་འདི་རྒྱུན་ལྡན་གྱི་སྤོས་ཤེལ། འདི་ཡིན་ན་ཕྱེ་མར། དུང་དཀར། དེ་ནས་ཅ་ལ་དམར་རོ། ད་འདི་ཡིན་གྱི་ན་ཆ་ཆས་ཀྱི་མིང་གི་ལ་ཀ་ནས་བཤད་ན། དུང་ཆ་གོར་མོ་ཆ་8། ཕྱེ་མར་སྒལ་ཚིགས་40། དུང་དཀར་གཤོག་ཐོགས་དཀར་མོ། བཙན་འགོག་ཅ་ལ་དམར་རོ་ཟེར། དེ་གི་ཡིན་ན་ཆ་ཆས་ཀྱི་མིང་གི་ལ་ཀ་ན་ཡང་དེ་གི་འདོགས་སྟངས་ཡོད་གི། དེ་ཡིན་ན་འདི་མཚོན་དོན་གྱི་རིག་གནས་ལ་ཀ་ནས་བཤད་ན། ད་ཆི་ཟིག་ཟེར་གྱི་ན། འདི་ན་དུང་རྩེ་འདི་ཡིན་ན་ཁྱིམ་ཚང་གི་ཆ་རྐྱེན་ཙི་གེ་ཟིག་བཤད་ན། དུང་རྩེ་ཡིན་ན་བརྒྱད་རེ་འདོགས་སྟངས་ཡོད་གི། འདི་ཡིན་ན་བཀྲ་ཤིས་རྟགས་བརྒྱད་ཀྱི་མཚོན་དོན་ཡིན་ཟེར་གོ་གི། ཁྱིམ་ཚང་གི་ཆ་རྐྱེན་ཙི་གེ་ཟིག་བཟང་ན་12འདོགས་སྟངས་ཡོད་ནི་རེད། འདི་ཡིན་ན་རྟེན་འབྲེལ་ཡན་ལག་12ཀྱི་མཚོན་སྟངས་ཡིན་ཟེར་དེ་མོ་གི་བཤད་རྒྱུ་ནི་ཡོད་གི། དེ་འཕྲོ་ཡིན་ན་ཕྱེ་མར་འདི་འདོགས་གི་འདི་ཡིན་ན་ཐུར་གི་སྒྲིག་སྟངས་ཟིག་ར་ཐད་ཀི་སྒྲིག་སྟངས་གཉིས་ཡོད་གི། འཕྲེད་ཀི་འདི་ལྟ་བུ་ཡིན་ན་འཕྲེད་ཀི་སྒྲིག་སྟངས་རེད། འདི་ཡིན་ན་སྒྲིག་སྟངས་གི་ལ་ཁ་ནས་ཚགས་དམ་ཞིང་གཞི་གཅིག་ཏུ་འདུས་ཆེ་ནོ་གི་རྒྱུ་མཚན་གི། འདི་ཡིན་ན་ད་ལོ་ལོན་ཚོ་གི་ངག་རྒྱུན་གི། འདི་ཡིན་ན་སྒལ་ཚིགས་40མཚོན་ན་ཟེར། འདི་ཡིན་ན་བུ་མོ་འདི་གནས་སོང་ན། ད་ཡིན་ན་ལེ་ལོ་མི་བྱེད་པ། གཡོ་སྒྱུ་མི་བྱེད་པ། ངེས་པར་དུ་གཏན་ཚིགས་ཀྱི་སྒལ་ཚིགས་དེ་ངེས་པར་དུ་བརྟན་པོ་ཡིན་དགོས་ཟེར་ནོ་དེ་མོ་གི་དྲན་སྐུལ་གི་བརྡ་རྟགས་ཟིག་རེད། དེས་ན་དུང་དཀར་འདི་ལྟ་བུ་མཚོན་ནས་བཤད་ན། ད་དུང་དཀར་འདི་ཡིན་གྱི་ན་ད། ཨ་ཟོ་ཡིན་གྱི་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནོ་མོ་གི་དེ་མོ་གི་ཡིན་ན། རྫས་ཟིག་ཡིན་ནི་མི་ཚད་གི། བཀྲ་ཤིས་པའི་རྫས། དགྲ་ཐམས་ཅད། དགྲ་མི་སྙན་པ་ཐམས་ཅད་སྲིད་ཀྱིས་གནོན་པ་དང་། མཛེ་དགྲ་ཐམས་ཅད་འགོག་པར་བྱེད་པ། དེ་མོ་གི་བཀྲ་ཤིས་པའི་རྫས་ཟིག་རེད། དེས་ན་འདི་རྒྱན་སྐྲ་རྒྱན་གྱི་ནང་བཏགས་ན་ཆི་ཟིག་གི་ཕན་པ་ཡོད་གི་དེ་ཟེར་ན། ཨ་ཟོ་ཡིན་གྱི་ན་ད་ཆི་ཟིག་གོ་ན། འདི་བུ་མོ་འདི་དག་གནས་སོང་ན་ནད་མི་ཡོང་ཞིང་ཕུན་ཚོགས་ལོངས་སྤྱོད་རྒྱས་རྒྱུ་དེ་ཡིན་གྱི་ན་ཕན་གི། གཞུག་ཡིན་གྱི་ན་ཅ་ལ་དམར་རོ་འདི་ཡིན་ན། ཨ་ཟོ་བུ་མོ་འདི་གནས་སོང་ན་ལྷ་ཁྲུས་ཟིག་ར་ལྷ་མདོག་ཟེར་ནི་ཟིག་གོ་ནི་རེད། ཨ་ཟོ་ཡིན་གྱི་ན་རང་གི་ཁྱིམ་ཚང་གི་ཡིན་ན་ལྷ་དང་སྲུང་མ་ཁ་ཁ་རེད། གནས་འགྱོ་སོ་གི་ཁྱིམ་ཚང་གི་ཡིན་ན་ལྷ་དང་སྲུང་མ་གི་སྐྱབས་འོག་མ་ཐོན་གོང་གི་ལམ་བར་ན་འགྱོ་དགོས་རེད། ད་བག་མ་འདི་དག་ད་སྐྱབས་མེད་མགོན་མེད་ཡིན་ནི་རེད། ད་དེ་འཕྲོ་དེའི་སྐབས་སུ་ད་བཙན་དང་གཉན་ཡང་ན་སོང་དེ་དང་ད་ཨ་ཟོ་ཡིན་གྱི་ན་གདོན་བགེགས་ལ་སོགས་པ་དེ་གི་ཡིན་གྱི་ན་གནོད་པ་བྱེད་རྒྱུ་ཧ་ཅང་གི་སླ་མོ་ཡིན་ནི་རེད། དེའི་རྒྱུ་མཚན་གི་ད་འདི་ཞུ་བ་ཡིན་གྱི་ན་ཅ་ལ་དམར་རོ་འདོགས་གོ་ནོ། དེ་མི་ཚད་གི་སྤྱིར་གི་ཡིན་གྱི་ན་ད་དངུལ་གི་རྫས་ཡིན་ན། དེ་འཕྲོ་ཕྱེ་མར་གི་རྫས་ཡིན་ན། དུང་དཀར་གི་རྫས་ཡིན་ན། སྤོས་ཤེལ་གི་རྫས་ཡིན་ན། ལྷག་པར་དུ་སྤོས་ཤེལ་འདི་ལྟ་བུ་མཚོན་ནས་བཤད་ན། ཨ་ཟོ་ཡིན་གྱི་ན་བུ་མོ་འདི་གནས་སོང་ན་ས་ཆ་མེད་ལ་སོང་ན་སེམས་ཁམས་མི་སྐྱིད་ཀྱི་ན་འདྲ། དེ་འཕྲོ་སོང་རྗེས་དང་ས་ཆུ་མི་འཕྲོད་ཀྱི་ན་འདྲ། དེ་མོ་དེ་ཡོད་ན་སྤོས་ཤེལ་འདི་གི་ཡིན་གྱི་ན་དེ་ཡིན་གྱི་ན་ད་ཨ་ཟོ་ཡིན་གྱི་ན་འཕྲོད་བསྟེན་གི་ལ་ཀ་ཞིག་ཕན་ཐོགས་ནི་རེད། དེས་ན་ད་ཨ་ཟོ་ཡིན་གྱི་ན་མདོར་བསྡུས་བཤད་ན། གོས་རྒྱན་འདི་དག་འདི་ད་མདོ་སྨད་ལོ་རྒྱུས་ཀྱི་གོས་རྒྱན་ལོ་རྒྱུས་ཀྱི་ནང་ནས་ཆེས་ཉིད་ལོ་རྒྱུས་ཆེས་རིང་ཤོས་ཡིན་ནི་ཟིག་མི་ཚད་གི། འདི་དག་འདི་ཡིན་གྱི་ན་མཛེས་ཤོས་ཀྱི་རིན་ཐང་ཆེས་རྨད་དུ་བྱུང་བ་ཞིག་ཡིན་ནི་མི་ཚད་གི། ད་རུང་ཡིན་གྱི་ན་ད་ངོ་མཚར་རིག་གནས་ཀྱི་དོན་སྙིང་ཆེན་པོ་ཞིག་ལྡན་པ་རེད། དེའི་རྒྱུ་མཚན་གྱིས་དེ་རིང་གི་གོས་རྒྱན་གྱི་འགྲེམས་སྟོན་གྱི་སྟེང་དམིགས་བསལ་གྱི་ཁྱེར་ཡོང་འདི་ཡིན། འོ་ཡ། བཀྲ་ཤིས་བདེ་ལེགས། དེས་ན་ད་འདི་ཡིན་གྱི་ན་གོས་རྒྱན་འདི་དམངས་ཁྲོད་ཀྱི་ཡིན་གྱི་ན་ད་འདི་གི་གོས་རྒྱན་གྱི་ནང་ན་འདི་ཡིན་གྱི་ན་ད་ཨ་ཟོ་དམངས་ཁྲོད་ཀྱི་གླུ་གི་ནང་ན་ར་འདི་ཡིན་གྱི་ན་ཨ་ཟོ་ཅིག་གླུ་ཟིག་ཡོད་ཀྱི་ཡོད་གི། ངས་ཚོར་ད་ཐུང་ཐུང་ཟིག་ལེན་ན། ཨོ་ཡེ། གདོང་ལ་རེ་ལེན་གོ། ཡེ་ངས་གླུ་ཟིག་ལེན་གོ། ཡེ་གདོང་ལ་རེ་ལེན་ཡ། ཡེ་འདི་དུང་སྒོར་མོ་ཁ་བྱང་ཡེ་གདོང་ལ་རེ་ལེན་གོ། ཡེ་འདི་སྒོར་ནོ་འདི་གོ་ཡེ་གདོང་ལ་རེ་ལེན་ཡ། ཡེ་འདི་ཁྱིམ་སྐོར་ར་སྒོར་མོ་གདོང་ལ་རེ་ལེན་གོ། ཡེ་འདི་རྗེས་རྟགས་རེ་གོ་ཡེ་གདོང་ལ་རེ་ལེན་ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། ལགས་སེ། ཐུགས་རྗེ་ཆེ།